མིང་དེ་ཞུས་མོ་བ་བྱས་སྨན་རྩིས་ཁང་ལ་ཡོད། ཁོ་རང་སྨན་རྩིས་ཁང་ལ་ལས་བྱེད་ཏོག་ཙམ་ཅིག་ཚོང་ལས་སྡེ་ཚན་ནས་དྲག་ག་ཅིག་བྱས། ད་ལས་ཀ་དེ་དཔེ་མི་ལ་ཡ་འདི་བྱེད་འདི་བྱེད་འདི་བྱེད་ལབ་དགོས་པ་ཡིན་ཙང་ཁོ་དཔེ་བར་དུ་གཅིག་ནས་རླུང་ཞེ་པོ་ཅིག་ཡར་འཕར། ཁོང་ཁྲོ་ཞེ་པོ་ཅིག་ཆེན་པོ་ཆགས། འདི་འདྲས་ཀྱི་དཀའ་ངལ་འཕྲད་ནས་ཡོང་དུས་ཡིན་ནའི་ཁོ་ལ་ཡ་ཆོས་ཀྱི་བག་ཆགས་ཡོད་ཙང་ཡང་ང་མཉམ་དུ་འཕྲད་བྱས་ཡང་འདི་འདྲས་འདི་བྱས་ནས་བར་དུ་གཅིག་ནས་ཁོ་རང་གི་ངོས་ནས་ཨ་ནི་མ་གི་ནས་ཟླ་བ་གཅིག་གཉིས་དགོངས་པ་ཞུས་ནས་ཨ་ནི་མི་མང་སྒོམ་སྒྲུབ་ཁང་མཚམས་དེར། ད་མཚམས་དེ་བསྡད་ཡོང་དུས་གཙོ་བོ་ཁོང་ཁྲོ་སྤང་ཡ་བཟོད་པའི་ཉམས་ལེན། དེའི་སྒང་ལ་བྱམས་སྙིང་རྗེའི་ཉམས་ལེན། ཨ་ནི་སྟོང་པ་ཉིད་ཀྱི་སྐོར་འོ་འདུག་སེ་བྱས་ནས་ཨ་ནི་བྱས་ནས་བསྡད་ནས་ད་དཀའ་ལས་ཞེ་དྲག་རྒྱག་ཟླ་བ་ག་ཚོད་ཡོད་ནས་གཅིག་གཉིས་ཅིག་བསྡད་ཡིན་ན་གཅིག་བསྡད་ནས། ཉི་མ་གཅིག་ཁོ་རང་འདུག་སེ་ནས་སྨན་རྩིས་ཁང་ཡིན་ན་ག་བ་ནས་གཅིག་འགྲོ་དགོས་ཁེལ་ཡོང་དུས། ལམ་ཁ་ལ་ཡ་ཨ་ནི་ཆར་དུས་ཀྱི་དུས་ཚོད་དང་བསྟུན་ཡིན་པ་རེད། པེ་པེ་གཅིག་གིས་པེ་པེ་ཡོད་པ། དེ་གིས་ཁོའི་རྐང་པ་ལ་ཡ་སོ་རྒྱག་ད་སོ་རྒྱག་ནས་ཁྲག་འཐུང་རོ། ཁྲག་འཐུང་ཡོང་དུས་ཨ་ནི་ཁོས་ལམ་སང་ད་ག་རང་ད་དེ་དུས་ཉམས་ལེན་བྱེད་ཀྱི་ཡོད་རེད་བ། ཁོ་རང་འདུག་ཟེར་ནས་པེ་པེ་གིས་སོ་རྒྱག་པ་དང་པེ་པེ་དེ་ལ་ཡ་བལྟས། ཨ་ནི་ཁོ་རང་ངོས་ནས་ཁོང་ཁྲོ་ཟ་ཡ་དང་མ་དགའ་བ་ཅིག་གི་སྤུ་སྐྱེ་ཡ་དེ་ཕར་བཞག་ད་དུང་འདི་སྒང་ལ་ཡ་བྱམས་པ་དང་སྙིང་རྗེ་སྒོམ། སྦྱིན་པའི་ཉམས་ལེན་སྒོམ། ཁོ་ཁྲག་དེ་བཏུང་རུ་བཅུག་དེ་ནས་གང་འཚམ་གཞུག་གུ་འགྲོ་བ་སེམས་ཅན་གྱི་སྡུག་བསྔལ་ཚང་མ་བདག་ལ་སྨིན་པར་ཤོག་བདག་གི་བདེ་བ་ཚང་མ་འགྲོ་བ་སེམས་ཅན་ལ་ཕན་པར་ཤོག་གཏོང་ལེན་བསམ་བློ་བཏང་། ཨ་ནི་དེ་ནས་ག་ལེ་པེ་པེ་དེ་གྲོད་ཁོག་རྒྱགས་ཚར་བ་དང་དེ་ཡེ་བྱས་བཞག་ཡོད། འོ་འདི་འདྲས་བྱེད་དགོས། བྱས་པ་ངས་ཧ་གོ་ཡོད་མ་རེད། ད་གཞུག་གུ་ཁོ་མཚམས་ཁང་ལ་བསྡད་ནས་མཚམས་ཁང་ནས་སྒྲོལ་དཀར་ལྷ་མོ་ལ་རྒྱུགས་ལེན་དུས་ཁྱེད་རང་མཚམས་ཁང་ཡོང་ནས་ཕན་ཐོགས་ག་རེ་བྱུང་སོང་ཟེར་དུས། འོ་འདི་སྒྲུང་འདི་བཤད་པ་རེད་ད། ང་ལ་པེ་པེ་གིས་སོ་བརྒྱབ་སོང་། ང་མཚམས་ཁང་ནང་ལ་སླེབས་མེད་པ་ཡིན་ན་ངས་འདི་དུས་ཚྭ་བླུགས་ཚར་རེད། ང་འདི་ག་ཁོང་ཁྲོ་ཡོད། ཚྭ་བླུགས་ནས་པེ་པེ་བསད་ཚར་རེད། ཡིན་ན་ཡང་མཚམས་ཁང་ནང་ལ་ཡོང་ནས་བྱམས་སྙིང་རྗེ་བསྒོམས་པའི་བཀའ་དྲིན་གྱིས། ཚྭ་བླུགས་ཡག་བཞག་ནས་བྱམས་སྙིང་རྗེ་དེ་ཚོ་བསྒོམས་ནས་སྦྱིན་པ་དེ་ཚོ་བསམ་བློ་བཏང་ནས་གཏོང་ལེན་དེ་ཚོ་བསྒོམས་དེ་འདྲས་བྱེད་ཐུབ་སོང་། ང་ཞེ་པོ་ཅིག་གི་ཕན་ཐོགས་བྱུང་སོང་། འགྱུར་བ་དེ་འགྲོ་སོང་། འདུག་བྱས་ནས་རླུང་ཞེ་པོ་ཅིག་ཉུང་རུ་ཕྱིན་འདུག་ད་འདི་ཡག་པོ་རེད་བ། རེད་བ། ད་དེ་ཚོ་གྲས་དེ་ཕན་ཐོགས་རེད་བ་ད། འོ་འདི་འདྲས་བྱས་བྱས་འདི་འདྲས་བྱུང་བ་རེད། ཨ་ནི་ཁོ་རང་མི་གཅིག་བག་ཆགས་ཏོག་ཙམ་ཡོད་པ་ཡིན་ཙང་། སྒོམ་གཅིག་རྒྱག་ཡོང་དུས་དང་པོ་སེམས་དམིགས་པ་གཅིག་ལ་ཡ། སྐར་ཆ་གཅིག་ཡང་སེ་ཀན་གཅིག་ཡང་ཡག་པོ་མ་བསྡད་མཁན་གཅིག་དེ་ནས་སྒོམ་རྒྱག་རྒྱག་རྒྱག་ཨུ་ཚུགས་རྒྱག་གང་འཚམ་གཞུག་གུ་དེ་ལ་བར་དུ་གཅིག་ནས་ཁོ་རང་ཁོ་རང་ཡིད་ཆེས་མ་སོང་ཟེར། སྐར་མ་5་10་ཙམ་ཅིག་སེམས་དམིགས་པ་གཅིག་ལ་ཐག་བཞག་ནས་བསྡད་ཐུབ་ཟེར། ད་ཡར་རྒྱས་རེད་བ། ད་ད་དུང་མུ་མཐུད་ནས་བརྒྱབ་ན་དེ་ལས་མང་ང་འདི་གི་རེད་བ། དེ་རེད། ད་ངས་ཉི་མ་གཅིག་སྟོང་པ་ཉིད་འགྲེལ་བཤད་བརྒྱབ་པ་རེད། རྡོ་རྗེ་དང་དྲིལ་བུ་ལ་ཡ་སྦྱར་ནས་ཁོས་དེ་དུས་སྟོང་ཉིད་དང་པོ་གོ་བའི་དུས་ཚོད་དེ་རེད་ངའི་རྩ་ནས། སྟོང་པ་ཉིད་དེ་འགྲེལ་བཤད་རྒྱག་ཡོང་དུས་ཁོ་སྟོང་ཉིད་མ་ཉིད་དེ་སྐབས་དེ་དུས་ག་རེ་ཡིན་པ་ཡིན་ནའི་མགོ་ཡག་པོ་ཞེ་པོ་ཅིག་ཚོས་འདུག་བ། འདི་ཚོས་ནས་གཞུག་གུ་ཁོ་བར་དུ་གཅིག་ལ་ཡ་ཨ་ནི་མཉམ་དུ་སྒོམ་རྒྱག་པ་རེད་ཁོ་ཚོ། སྟོང་ཉིད་དུ་སྒོམ་ནས་བར་དུ་གཅིག་ནས་ཁོ་ང་ཟེར་ཡ་དེ་བརླག་པའི་བཟོ་འདྲ་ཅིག་བསམ་བློ་སྐྱེས་ནས་ཞེད་སྣང་ཞེ་པོ་སྐྱེས་འདུག་བ། དངངས་སྐྲག་ཁོ་རང་སྐྱེས་འདུག་བ་ཁོ། ཡག་པོ་རེད་བ། དེ་ག་སླེབས་པ་ཡག་པོ་རེད་བ། བྱས་ཙང་ཀ་ཆོས་ཟེར་མཁན་དེ་སྒོམ་ཉམས་ལེན་བྱས་ན་ཕན་ཐོགས་ཡོད་རེད་ཟེར་ཡ་དེ་གསལ་པོ་ཞེ་པོ་རེད། ཞོགས་ཀས་ཉལ་ཁྲི་ནང་ནས་འདུག་སེ་ཡར་གཉིད་སད་པ་དང་ལམ་སང་ཡར་གོམ་པ་སྤོས་ནས་ཅིག་ཡར་མར་འགྲོ་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་བྱས་ན་རི་དྭགས་ཀྱི་ལངས་སྟངས་གཅིག་པ་རེད་ད། དུད་འགྲོ་ཁྱི་འདྲ་བོ་དེ་འདྲ་ཡིན་ན་ཞོགས་ཀས་ལམ་སང་ཅིག་འགྲོ་བྱ་ཞིག་འདུག་བ། བྱ་བྱིའུ་ཡིན་ན་ཡར་ལམ་སང་འཕུར་འགྲོ་ཡ་ཞིག་འདུག་བ། ཟ་ཡ་བཏུང་ཡ་ཞིག་ག་ཨ་དྲག་ཨ་དྲག་ཞིག་འདུག་བ། ང་རང་ཚོ་ཡིན་ན་ཡང་ཞོགས་ཀས་འདུག་སེ་གཉིད་སད་པ་དང་ཨོ་ཇ་བཟོས་དགོས་བསམ་ན། ཨོ་ད་ཁྱོད་ནི་རི་དྭགས་དང་གཅིག་པ་གཅིག་རྐྱང་། འོ་འདི་འདྲ་བྱེད་རྒྱུ་ཡོད་མ་རེད། རེད་བ། ཞོགས་ཀས་ཡར་འདུག་སེ་ཡར་ལངས་པ་དང་ཨོ་ང་ཁ་སང་དགོང་དག་མ་ཤི་བ་བྱས་བྱས་ད་རིང་བས་གསོན་པ་ཅིག་ཡག་པོ་རེད། ད་ངེད་ཀྱིས་གསོན་པའི་དུས་ཚོད་དེ་ལ་ང་ག་རེ་ནས་མེད་ནས་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ནང་པ་ཅིག་རེད། དེ་འདྲ་ཡིན་ཙང་ངས་ནང་པའི་ཆོས་ཡག་པོ་ཅིག་བྱེད་དགོས་རེད། ད་དེ་འདྲ་ཡིན་པ་ཡིན་དུས་ནང་པ་ཅིག་གི་ངོས་ནས་ཐོག་མར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་གལ་ཆེན་པོ་རེད་བྱས་ནས་ཨ་ནི་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ། རྒྱ་གར་གྱི་སྐད་དེ་འདྲ་ཤེས་ཀྱི་འདུག་ན་ན་མོ་ཏཱ་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུ་དྷ་ས་ཞེས་དེ་བཞིན་གཤེགས་པ་ལ་ཕྱག་འཚལ། དེ་ནས་བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི་ཞེས་ནས་སྐྱབས་འགྲོ་བྱས། ད་གལ་ཏེ་དེ་མེད་ན་བོད་སྐད་རང་གི་ཐོག་ནས་ཞོགས་ཀས་ཡར་གཉིད་སད་པ་དང་། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནའི་འགྲིག་གི་རེད། ད་བླ་མ་མཉམ་དུ་བྱས་ན་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ད་དེ་ཡང་ཡོང་གི་མི་འདུག་ན་སངས་རྒྱས་ཆོས་ཚོགས་མ་ཁ་ལ་ཡོད་རེད་བ། ངག་ལ་འོ་དེ་སྐྱོར་འདིར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སུ་འགྲོ་ལ་སངས་རྒྱས་འགྲུབ་པར་ཤོག་ཟེར། ཞོགས་ཀ་ཡར་གཉིད་སད་པ་དང་དཀོན་མཆོག་ལ་སྐྱབས་སུ་མཆི་འགྲོ། རེད་བ། དེ་ཚར་བའི་གཞུག་གུ་དེ་ལ་ཡ། ཚིག་འདི་ཡིན་གཅིག་མིན་གཅིག་སྐྱོར། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། འོ་ད་ང་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ནང་པ་ཅིག་ཡིན་པའི་ཆ་ནས་དུས་ད་ནས་བཟུང་སྟེ་སངས་མ་རྒྱས་ཀྱི་བར། ལྷག་པར་དུ་ཨ་ནི་ཅིག་མ་ཤི་གསོན་པའི་རིང་ག་དེའི་ནང་ནས་ཀྱང་ད་རིང་ཉིན་མོ་འདི་ལ་ཡིན་ན། ང་དཔེ་བཅོམ་ལྡན་འདས་ཀྱི་ནང་པ་ཅིག་ཡིན་པའི་ཆ་ནས་སྡིག་པ་ཁྱོན་ནས་བྱེད་ཀྱི་མེད། དགེ་བ་བྱེད་ཀྱི་ཡིན། རང་གི་སེམས་འདུལ་བ་ཅིག་བྱེད་ཀྱི་ཡིན་ཟེར་ནས་བསམ་བློ་དེ་བཏང་ནས་འོ་འདི་བྱས། ད་འདི་བར་དུ་ལས་སླ་པོ་འདུག་བ། ད་འདི། དེ་ནས་ཡར་འདུག་སེ་ཡར་ལངས་པ་དང་ལམ་སང་ཕེབས་ཀྱི་ཡོད་མ། དེ་ཕེབས་པའི་སྐབས་དུ་དེ་རྐང་པའི་འོག་ལ་འབུ་ག་ཚོད་བསད་ཀྱི་རེད། ལྷག་པར་དུ་ཚ་བ་ཆེན་པོ་སྐབས་ལ་ག་ཚོད་བསད་ཀྱི་རེད། ལག་པའི་འོག་ལ་ག་ཚོད་བསད་ཀྱི་རེད། དེ་ཡིན་ཙང་རྐང་མཐིལ་གྱི་སྔགས་ཟེར་ཅིག་རྒྱབ་ཡ་ཡོད་རེད། ཨོཾ་ཁ་རེ་ཙ་ར་ག་ན་ཧཱུྃ་རེ་སྭཱ་ཧཱ་བྱས་ནས། འོ་འདི་ཨ་ནི་ཐེངས་མ་བདུན་སྐྱོར། ཨ་ནི་ད་ལྟ་ད་བསད་ཡོད་མ་རེད་དེ་བསད་པར་འགྱུར་བ་རེད་བ་མ་འོངས་པ། ངས་རྐང་པ་དང་ལག་པའི་འོག་ཏུ་བསད་པར་འགྱུར་བ་ཤི་བར་འགྱུར་བའི་འབུ་སྲིན་འདི་སྐྱེས་ཏེ་སྙིང་རེ་རྗེ། ང་རང་ད་ནུས་པ་མེད་དེ་སྔགས་འདི་ཡི་ཐུགས་རྗེ་ལ་བརྟེན་ནས་ངས་རྐང་འོག་ཏུ་ཤི་བར་འགྱུར་བའི་འབུ་སྲིན་ཐམས་ཅད། ངན་སོང་ལ་མ་སྐྱེ་བ་བདེ་འགྲོ་ལྷ་དང་མི་ཡི་གོ་འཕང་ཐོབ་པར་ཤོག་བསམ་པ་བྱས། ཧ་གོ་སོང་ཨ། དེ་ནས་ཡང་ནི་རྐང་མཐིལ་ལ་སྔགས་འདི་བརྒྱབ་ནས་ཐུ་ཐུ་ཐུ་བྱས་ནས་འདི་བྱས། དེ་ནས་ཡར་བཞེངས། ཨ་ནི་ཡར་བཞེངས་ནས་ཆབ་གསང་ལ་ཕེབས། ཡར་མར་ཕེབས་ཀྱི་རེད་བ། དེ་དུས་ད་ག་ཁ་བཙུམ་ནས་ཕེབས་ཀྱི་ཡོད་མ་རེད། བླ་མའི་སྔགས་འདྲ་བགྲང་། དཀོན་མཆོག་གསུམ་གྱི་མཚན་སྔགས་འདྲ་བགྲང་། རེད་བ། རྒྱལ་བ་རིན་པོ་ཆེའི་མཚན་སྔགས་འདྲ་བགྲང་། ཡིན་གཅིག་མིན་གཅིག་སྔགས་ཟེར་དུས་ཙམ་པ་རྒྱ་གར་སྐད་ནས་སྐྱོར་བསྡད་དགོས་མ་རེད། བོད་སྐད་ཐོག་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་ཕྱག་འཚལ་ལོ་སྐྱབས་སུ་མཆིའོ་ཟེར་འདི་འདྲའི་ལབ་ན་འགྲིག་གི་རེད། རེད་སོང་ཨ། རྒྱལ་དབང་བསྟན་འཛིན་རྒྱ་མཚོ་ལ་ཕྱག་འཚལ་ལོ་ཟེར་དེ་འདྲའི་ལབ་ན་འགྲིག་གི་རེད། ད་སྔགས་ར་བགྲང་གི་ཡིན་ན་ཨ་ནི་ཅིག་སྔགས་ཁོ་རང་བགྲང་ཡ་ཡོད་རེད། ད་དེ་ནང་བཞིན་གྱི་དེ་ནི་ཡི་དམ་གྱི་སྔགས། སྤྱན་རས་གཟིགས་ཀྱི་དབང་ཞུས་ཡོད་ན་མ་ཎི་བགྲང་ཡ་བཟོ་འདྲ་བོ། སྒྲོལ་མའི་དབང་ཞུས་ཡོད་ན་སྒྲོལ་མའི་གི་སྔགས་ཟེར། དེ་དང་མཉམ་དུ་ཨ་ནི་སོ་སོའི་ཁ་ནས་མར་ང་རང་ཚོ་འདི་དོ་སྣང་སྤྲད་དགོས་རེད་ད། སྟོན་པའི་རྗེས་འཇུག་གི་ནང་པ་ལྷག་པར་ནཱ་ལེནྡྲ་བཞེད་གཞུང་གི་བརྒྱུད་པ་འཛིན་མཁན་ང་ཚོ་བོད་མི་ཚོ་གིས་རིག་པ་གལ་ཆེན་པོ་བརྩི་བ་རེད། ཤེས་རབ། དེ་ཡིན་ཙང་ཡར་མར་འགྲོ་ཡོང་དུས་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་འོ་འདི་སྐྱོར་བྱས་ཡར་ཕེབས་མར་ཕེབས་བྱས། ད་ཆབ་གསང་ནང་ཕེབས་ན་འདྲ་ག་བ་ནང་ཕེབས་ན་འདྲ། དཔེར་ན་ང་ཚོ་ལུད་པ་གཡུག་སྲིད་པ་རེད། ཨ་ནི་ཆབ་གསང་བཏང་སྲིད་ཀྱི་རེད་བ། དེ་ཚང་མ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནས་ཉམས་ལེན་བྱས་ཡོད་རེད། ཆབ་གསང་དང་ལུད་པ་ག་རེ་གཡུག་པ་ཡིན་ན་ཡང་། སྦྱིན་པ་རྒྱ་ཆེན་གྱུར་པ་དེ་ཡི་མཐུས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས་ཀྱིས། སྔོན་ཆད་རྒྱལ་བ་རྣམས་ཀྱང་མ་ལུས་པའི། སྐྱེ་རྒུའི་ཚོགས་རྣམས་སྦྱིན་པས་འགྲུབ་གྱུར་ཅིག་ཟེར་ནས། སྦྱིན་པ་བཏང་ཡིན་བསམ་པ་ཅིག་གིས་བྱས། ཆབ་གསང་ལ་ལོངས་སྤྱོད་མཁན་གྱི་འབུ་སྲིན་མང་པོ་ཡོད་རེད། མི་མ་ཡིན་གྱི་ཨ་ནི་རིགས། སྲིན་པོ་མི་མ་ཡིན་གྱི་རིགས་མང་པོ་ཡོད་རེད། འོ་འདི་ཚོ་གྲས་དེ་ཚང་མ་ལ་ཡ་སྦྱིན་པ་ཡིན་བསམ་བྱས་བྱས་པ་ཡིན་ན་འགྲིག་གི་རེད། སྔགས་ཀྱི་སྐབས་སུ་དེ་ཡི་མིང་བཏགས་ཡོད་རེད། ཟག་པ་རྒྱུན་གཏོང་གི་ཉམས་ལེན་ཟེར་བ་རེད་དེ་ལ། རེད་སོང་བ། འོ་འདི་ཉམས་ལེན་བྱས་ན་འགྲིག་གོ། ད་དེ་ནས་འདི་གཞུག་གུ་དེ་ལ་གདོང་འཁྲུད་དགོས་རེད་བ། གདོང་འཁྲུད་པའི་ཁ་ཐུག་དེ་ལ་ཡ་རང་རང་སོ་སོའི་གི་མདུན་ལ་ཡ་ཨ་ནི་བླ་མ་ཡི་དམ་སྒོམ། སོ་སོ་སུ་གཙོ་བོ་བྱེད་ཀྱི་ཡོད་པ། སྤྱན་རས་གཟིགས་སྒྲོལ་མ་ག་རེ་གཙོ་བོ་བྱེད་ཀྱི་ཡིན་ན་ངོ་བོ་བླ་མ་ཡིན་པ་ལ་ཡི་དམ་དེ་དང་དེ་སྒོམ། ད་ད་དུང་གནས་ཚད་མཐོ་པོ་ཡོད་ན་གསང་བདེ་འཇིགས་གསུམ་རྣལ་འབྱོར་མ་དེ་འདྲའི་སྒོམ་ཡ་ཡོད་རེད། འོ་ད་གང་ལྟར་བླ་མ་ངོ་བོ་བླ་མ་དེ་དང་དེ་ལ་ཡི་དམ་དེ་སྒོམ་ནས། ཨ་ནི་དེའི་ཡི་དམ་དེ་གི་ཐུགས་ཀ་ནས་པའི་དབང་གི་དབང་བསྐུར་དུས་ང་ཚོ་དུས་འཁོར་དབང་ཆེན་དེ་འདྲ་གནང་དུས་དབང་བསྐུར་དུས་ལྷ་ཡོང་གི་འདུག་བ། དབང་ལྷ་སྤྲོད། ཨ་ནི་དེ་ནས་ཆུ་དུ་མ་བཏང་གོང་ལ་ཡ་ད་ད་རིང་བུམ་པའི་དབང་ཞུ་གི་ཡོད་བསམ་པ་བྱས། དབང་ཞུ་གི་ཡོད་བསམ་པ་བྱས། ཨ་ནི་ཆུ་ཀ་ལ་བཏང་ནས་ཨ་ནི་ཆུ་དེ་ཡར་གདོང་ལ་ཡར་གཏོར་ཡོང་དུས་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་ཐེངས་མ་གསུམ་སྐྱོར། ཨ་ནི་དབང་གི་ཆུ་ཡ་གི་དབང་ཆུ་འདི་གས་དེ་བདུད་རྩི་ཡིན་པ་མོས་པ་བྱས་ནས། དབང་གི་ཆུ་བདུད་རྩི་ཡིན་པ་མོས་པ་བྱས་ནས་རང་གི་ལུས་ཀྱི་སྡིག་པ་དག་ངག་གི་སྡིག་པ་དག་ཡིད་ཀྱི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱས། འགྲིག་སོང་ཨ། ཨོ་འདི་ཡག་པོ་ཡོད་རེད། དེ་ནས་འདི་གནད་འགག་ཅིག་ག་རེ་ཞུ་གི་ཡིན་ལབ་ན། གདོང་འདི་ཨུ་ཚུགས་རྒྱག་ནས་གདོང་འཁྲུ་ཡ་ཡིན་ན་འདྲ། ཞོགས་ཀའི་གཟུགས་པོ་འཁྲུ་ཡ་ཡིན་ན་ཡང་འདྲ། དཔེ་ད་ཆུ་གྲང་མོ་ལ་འཁྲུ་ཡ་འདི་གལ་ཆེན་པོ་རེད། ཆུ་གྲང་མོ་ལ་འཁྲུས་ན་རིག་པ་དྭངས་མ་ཆགས་འགྲོ་གི་རེད། རེད་སོང་ཨ། ཨོ་ད་དགུན་ཁ་ཞེ་པོ་ཅིག་གི་དགུན་ཁ་གྲང་མོ་འདི་འདྲ་ལ་གྲང་མོ་ལ་འཁྲུ་མ་ཐུབ་ན་དྲོད་འཇམ་ལ་འཁྲུ། རེད་སོང་ཨ། ཚ་པོ་ཚ་པོ་ལ་འཁྲུ་གི་ཡོད་མ་རེད། འོ་འདུག་སེ་བྱས་ནས་ཁྲུས་སྐྱོན། ད་འདི་ལ་ག་རེ་ཟ། གཉིས་པ་ཁྲུས་ཀྱི་རྣལ་འབྱོར་ཟེར་བ་རེད་འདི་ལ། རེད་སོང་ཨ། ད་ ད་དེའི་གཞུག་གུ་དེ་ལ་ཡ་ཨ་ནི་ག་རེ་བྱེད་དགོས་རེད། ལམ་སང་ང་ཚོ་ཡིན་ན་མང་ཆེ་བ་འདི་བྱེད་ཀྱི་འདུག་ཁག་མི་འདུག་བ། བསླབ་མཁན་མེད་ཙང་། གདོང་འཁྲུད་ཚར་བ་དང་ཨ་ནི་སླེབས་ནས་ད་ཁ་ཤས་ད་ད་དུང་ཆོས་སྐོར་ཅིག་མ་རེད། ཟ་ཡ་བཏུང་ཡ་སྐོར་རང་དྲན་བསྡད་ཀྱི་རེད་བ། ད་འོན་ཆབ་འདྲ་པོ་འདི་འདྲ་ཕུལ་མཁན་ཅིག་ཡིན་ན་ཡང་དེ་བྱས་ཚར་བ་དང་ལམ་སང་འོན་ཆབ་ཕུལ་གྱི་འདུག་བ། དེ་བྱེད་ཀྱི་ཡོད་མ། གདོང་འཁྲུད་ཆ་ཚང་སྤྲད། སོ་སོའི་གི་ཨ་ནི་ཅིག་ག་རེ་ཟ་དེ། ཅིག་མཆོད་ཁང་ཡོད་རེད་བ། མཆོད་ཁང་གི་འོག་དེ་སོ་སོ་བསྡད་ས་གི་གདན་སྒང་ལ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས་ནས་གང་ལྟར་བསྡད། ད་བསྡད་ནས་དང་པོ་ཀུན་སློང་ཅིག་བཅོས་དགོས་རེད། ག་རེ་ཟེར་ན་འོན་ཆབ་ཕུལ་བ་འདི་ཚོ་ལུས་ཀྱི་བྱ་སྤྱོད་ཀྱི་ཉམས་ལེན་རེད་བ། དེ་ཆོས་ལ་འགྲོ་མ་འགྲོ་ཐེ་ཚོམ་རེད། ཀུན་སློང་མ་བཅོས་ན། ཧ་གོ་སོང་ཨ། བྱས་ཙང་དེ་ཡིན་དུས་དང་པོ་ཀུན་སློང་བཅོས་པའི་སྒོམ་རྒྱབ། སངས་རྒྱས་ཆོས་ཚོགས་མ་སྐྱོར་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་བློ་ཡག་པོ་ཅིག་སྐྱེས། དེ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་བདེ་བ་དང་ལྡན་པར་ཤོག་དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་བསྐྱེད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་ཚོགས་བསགས་སྒྲིབ་པ་སྦྱང་བ་ཅིག་བྱས། དེའི་ཆེད་དུ་ཨ་ནི་འོན་ཆབ་ལ་སོགས་པ་ཕུལ་གྱི་ཡིན་བསམ་ནས་ཨ་ནི་གཞི་ནས་ཡར་ལངས་དགོས་རེད། མ་གི་སྐར་མ་ལྔ་སྒོམ་རྒྱབ། ཀུན་སློང་བཅོས་པའི་སྒོམ་ས་དེ་ལ། དེ་ནས་ཡར་བཞེངས། འགྲིག་སོང་ཨ། ཡར་བཞེངས་ནས་ང་རང་ཚོ་འགྲོ་སྟངས་བྱས་ན་དང་པོ་བསང་བཏང་། ཨ་རི་ངེད་ལ་གད་ཕྱགས། གད་ཕྱགས་ཡ་ཡོད་ན་གད་ཕྱགས། ད་དེ་ནས་བསང་དེ་ཚོ་བཏང་། དེ་ཚར་བ་ཨ་ནི་གཞི་ནས་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨ་ལོང་གིས་བརྒྱན་ཏེ་ནེའུ་ཏེ་ལབ་པ་ནང་བཞིན་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཟེར་གྱི་འདུག་བ། འོ་འདི་བརྒྱད་རེ་ཅིག་ཡོད་རེད། བརྒྱད་ཀྱི་ནང་ནས་བདུན་མཚོན་ཡག་གི་ཆེད་དུ་ཨ་ནི་འོན་ཆབ་བདུན་ཕུལ་དགོས་པ་རེད་ད། ཧ་གོ་སོང་ཨ། འོན་ཆབ་ཏིང་བདུན་ཡོང་གི་འདུག་བ། འོ་ཏིང་བདུན་ཡོང་ཡ་འདི་མཆོད་པ་བརྒྱད་ཀྱི་ནང་གི་བདུན་མཚོན་དགོས་པ་རེད། མཆོད་པ་བརྒྱད་པ་འདི་རྡོ་རྗེ་དང་དྲིལ་བུ་རེད་བ། དྲིལ་བུ་དཀྲོལ་ཡ་དེ་རེད་བ། དེ་སོ་སོའི་འགྲམ་ལ་མར་རྡོ་རྗེ་དྲིལ་བུ་ཉར་ཡོད་ན་ཉར། གལ་ཏེ་འདི་མེད་ན་སྒང་ལ་བསྒྲིགས་ན་འགྲིག་རེད། ཆུ་བདུན་བྱས། ཆུ་བདུན་གྱི་མཐའ་དེ་ལ་རྡོ་རྗེ་དྲིལ་བུ་བཞག་ཨ་ནི་ཆུ་བདུན་འདི་ཕུལ། དེ་གིས་འདི་མཚོན་པ་བསམ་བཏང་བ་རེད། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་མཚོན། ད་རེ་རེ་ནས་ལབ་ན་དུས་ཚོད་འགོར་གྱི་རེད་བ། དེ་མར་ཕུལ། དེ་ནས་དྲིལ་བུ་ཁ་ཐུག་སླེབས་ཡོང་དུས་དྲིལ་བུ་དཀྲོལ་ཙམ་བྱས། སྒྲ་ཡི་མཆོད་པ་རེད། སྒྲ་ཡི་མཆོད་པ་མཁྱེན་སོང་ཨ། འོ་འདུག་ཟེར་ན་མཆོད་པ་བརྒྱད་ཆགས་རེད་ད། རེད་སོང་། མཆོད་པ་བརྒྱད་ཆགས་སོང་ཨ། འོ་དེ་ཕུལ། ཨ་ནི་འདི་གཞུག་གུ་ལ་ཨ་ནི་སོ་སོའི་ངོས་ནས་སྤོས་ར་བདུག་ཡ་ཡོད་ན་ཡང་འདྲ་སྤོས་དེ་བདུག་ཁ་བཏགས་ར་ཕུལ་ཡ་ཡོད་ན་ཡང་འདྲ་ཁ་བཏགས་ར་ཕུལ། འོ་འདི་གི་དེ་བྱས། ད་འདི་བར་དུ་ཚོགས་བསགས་སྒྲིབ་སྦྱོང་འགྲིག་སོང་ཨ། དེ་ནས་ཨ་ནི་གཞི་ནས་མར་བསྡད། ད་མར་བསྡད་ནས་ད་སྒོམ་དངོས་གནས་དེ་དེ་དུས་རྒྱག་འོ་ད། ལྷོད་ལྷོད་བྱས་ནས། ད་ང་རང་ཚོ་ནང་པ་ཚོ་གི་ཡིན་ན། རྒྱུན་ཆགས་གསུམ་པ་ཅིག་སྐྱོར་ན་ཡག་པོ་རེད། ད་གིན་ང་ཚོ་སྐྱོར་ཡིན་པ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་སྐྱོར་ཡིན་པ། དེ་གཅིག་སྐྱོར་དང་པོ་དེ། འདི་ཚར་བའི་གཞུག་གུ་དེ་ལ་ང་ཚོ་ཚང་མ་དབང་ཞུས་རེད་བ། ཨོ་ང་ཚོ་དངོས་གནས་གཟབ་གཟབ་མ་བྱས་ཤིང་། ད་ཁ་སྙིང་རྗེ་བསླབ་མཁན་མེད་ཙང་རེད་བ། ངས་འདི་གསལ་པོ་ཞུའོ། དབང་ཞུས་པ་དེ་དཔེ་ཡག་པོ་རེད། ཡིན་ནའི་དབང་ཞུས་པའི་རྗེས་སུ་དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་ཡག་པོ་སྲུང་དགོས་རེད་ད། དབང་ཞུས་རྐྱང་བྱས། དམ་ཚིག་དང་སྡོམ་པ་དེ་ལ་ཁྱོན་ནས་དོ་སྣང་མ་སྤྲད་ན་དཔེ་ནོར་འཁྲུལ་རེད། བྱས་ཙང་དམ་ཚིག་དང་སྡོམ་པ་ལ་ཡང་དོ་སྣང་སྤྲད་ཡ་དང་དྲན་གསོ་བཏང་ཡ་གི་ཆེད་དུ་ཐུན་དྲུག་བླ་མའི་རྣལ་འབྱོར་སྐྱོར་དགོས་རེད་ཟེར་བླ་མ་གིས་གསུང་གི་འདུག་བ། བྱས་ཙང་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་ཡང་ན་རྒྱས་པ་ཡང་ན་བསྡུས་པ་གང་རུང་གཅིག་ཡིན་གཅིག་མིན་གཅིག་སྐྱོར་དགོས་རེད་ད། དབང་ཞུས། ཐུན་དྲུག་བླ་མའི་རྣལ་འབྱོར་ཉམས་ལེན་མ་བྱས་ན་སྔགས་ཀྱི་སྦོམ་པོའི་ལྟུང་བ་དྲུག་ཐམ་པ་ཐོབ་དགོས་པ་རེད། ཐུན་དྲུག་བླ་མའི་རྣལ་འབྱོར་ཐེངས་མ་དྲུག་ཉམས་ལེན་བྱེད་དགོས་རེད་བ། དྲུག་མ་བྱས་ན་དྲུག་སྦོམ་པོའི་ལྟུང་བ། སྔགས་ཀྱི་སྦོམ་པོའི་ལྟུང་བ་གཅིག་དེ་སོ་ཐར་གྱི་སྐབས་ནས་བཤད་པ་ཡིན་ན། དཔེར་ན་ང་རང་ཚོ་དགེ་བསྙེན་གྱི་སྡོམ་པ་ཡོད་མཁན་གཅིག་གིས་མི་བསད་ན་སྡིག་པ་འདུག་བ། མི་བསད་ཀྱི་སྡིག་པ་100་དང་སྔགས་ཀྱི་སྦོམ་པོའི་ལྟུང་བ་གཅིག་གཅིག་པ་རེད། མཁྱེན་སོང་ངས། བྱས་ཙང་དེ་སྣང་མེད་རྒྱུན་ནས་མ་བཏང་།